ཀན་ཀུན་ལོག་ནང་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ཆགས་སོང་བརྙན་ཐུང་མ་བཟོས་ནས། ད་ཕལ་ཆེར་ཟླ་བ་གཅིག་འགྲོ་འདུག་ཡ། དུས་སྔོན་ལ་ང་ཚོ་ཕར་ལ་དྭགས་འགྲོ་ནས་ཚུར་སླེབས། དེ་བྱས་ནས་བརྙན་ཐུང་ཅིག་ལེན་ཡ་རག་མ་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་ལ་དགོངས་དག་ལབ་ཡ་ཡིན། དཀྱིལ་མ་ལ་ང་རང་པར་སོ་ནལ་ལས་ཀ་འགྲོ་ཏིས་ཏིས་ཁྱེར་སོང་ར། འདི་བྱས་ཙང་བརྙན་ཐུང་དེ་བཟོ་ཡ་རག་མ་སོང་། འོ་འདི་ལ་ཡིན། ད་དེ་རིང་ང་ཅིག་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ན། ད་དེ་རིང་ང་ལ་ཅ་ལག་ལབ་ར། གློག་པ་ཅིག་ཅ་ལག་ད་ནི་སོ་སོ་ད་ཅ་ལག་ཅིག་བཙོང་ཡ་ར། འདི་སྐོར་ལ་བརྙན་ཐུང་ཅིག་བཟོ་དགོས་བསམ་དུས་ཡོད། འདི་བྱས་ཙང་བརྙན་ཐུང་དེ་བཟོ་ཡ་ཡིན། ད་ད་ལྟ་ཅ་ལག་ག་རེ་བཙོང་ཡ་ལབ་ན། དང་པོ་ང་རང་ལེབ་ཊོབ་ལབ་ར། ལེབ་ཊོབ་བྱས་ནི་འདི་ག་ལ་ཀེམ་ར་ཅིག་ཡོད། འོ་འདི་བཙོང་ཡ་ཡིན། ཨ་ནི་ད་འདི་ནང་ནི་ཅ་ལག་ཚང་མ་ནི་ད་གལ་ཆེ་ཤོས་དེ་ང་རང་སྦག་སྦག་བྱས་འདུག་ར། སྐུ་ཊི་ལབ་ར། འོ་འདི་བཙོང་ཡ་ཡིན། ཁ་སང་དུས་སྔོན་སྔོན་ནས་བཙོང་དགོས་བཙོང་དགོས་བསམ་ནས་ད་འདི་རུ་ལྷག་སོང་ར། ཨ་ནི་ད་དེ་རིང་གནམ་གཤིས་ཡག་པོ་བྱས་ནི་ཉི་མ་ཡག་པོ་དཔེ་ཤར་ཤག་ར། དེ་རིང་ད་རྒྱུན་རིང་པོ་ཉི་མ་ཁ་ཤས་ཆགས་སོང་། ད་གནམ་གཤིས་ཡག་པོ་སྟོན་ཡ་དེ་ཡོད། ད་དེ་རིང་ཉི་མ་དཔེ་ཡག་པོ་ཤར་ཤག་འདི་བྱས་ཙང་སྦག་སྦག་ད་ལྟ་སྦག་སྦག་ལབ་ར། སྐུ་ཊི། འོ་འདི་ཅིག་བརྙན་ཐུང་ཅིག་བཟོས་ན་བསམ། ཁ་སང་ནི་ཆར་པ་འགྲོ་བཏང་འདུག་འདུག་ནི་བརྙན་ཐུང་འགྲོ་ལས་ཁེ་དམིགས་བསལ་ལེན་ཡ་རག་མ་སོང་ཡོད། ད་དེ་རིང་ང་རང་སྐུ་ཊི་དེ་བཙོང་ཡ་ཡིན། ད་དེ་ལོ་བཞི་ལྔ་ཙམ་འགྲོ་འདུག་ར། ད་དེ་ཁྱེད་རྣམ་པ་དང་པོ་ནས་སྐད་ཆ་དེ་ཚོ་གཙང་མ་གཙང་རྐྱང་བཤད་བཞག་ན་བསམ་སོང་། རྗེས་ནས་ཉོ་མཁན་དེ་ཚོ་དཔེ་རྙོག་དྲ་མེད་པ་བྱས། ང་རང་དཔེ་རྙོག་དྲ་མེད་པ་གཙང་མ་གཙང་རྐྱང་ཆགས་འགྲོ་ར། འདི་བྱས་ཙང་ང་རང་སྐུ་ཊི་དེ་སྔོན་མ་2020ལ་ཉོས་རེད། ད་ལོ་ལྔ་དྲུག་ཙམ་འགྲོ་འདུག་ར། ཨ་ནི་ང་རང་ད་ལྟ་དེ་བཙོང་ཡ་ཡིན། བཙོང་ཡ་དེ་རི་ཛིན་དེ་ང་རང་ད་ད་ལྟ་ལབ་མ་དགོས་བྱས་རྗེས་མ་ཧ་གོ་འགྲོ་རུ་ཡོད། ཨ་ནི་འདི་བྱས་ཙང་ད་ལྟ་འདི་བཙོང་ཡ་ཡིན། ད་འདི་སུ་ཉོ་མཁན་ཡོད་ན་ང་ལ་རྗེས་ནས་འབྲེལ་བ་བྱེད་རོགས་ཞེས་ལབ་ཡ་ར། ཀོན་ཊེག་ནམ་བར་ཚང་མ་འདི་ལ་བཞག་བཞག་འོ། མཉམ་དུ་སྐུ་ཊི་བཙོང་ཡ་བྱས། མཉམ་དུ་ང་རང་ད་ལྟ་ཀེམ་ར་ཅིག་ཡོད། གོ་པྲོ་ལབ་ཡོད་འདུག་ར། འདི་ཚོ་བཙོང་ཡ་ཡིན། ད་ད་ལྟ་ངས་གློག་ཀླད་ལས་ཀ་ལབ་ར། གློག་ཀླད་ལས་ཀ་ད་ལྟ་གཉིས་སུ་ལེབ་ཊོབ་བྱས་ནི་ད་ལྟ་གོ་པྲོ་ད་འདི་གཉིས་བཙོང་ཡ་ཡིན་ར། ད་འདི་ཚོ་ཚང་མ་བཙོང་ཡ་ང་རང་རི་ཛིན་ཅིག་ཡོད། ད་ད་ག་སང་བཙོང་གོ་མ་རེད་ད། ད་ད་ལྟ་ང་རང་ཏིས་པེ་ཤ་ཏིས་དགོས་འདུག་ར། ཨར་ཇེན་རེད་ཤག་འདི་བྱས་ཙང་འདི་ཚང་མ་བཙོང་གི་འདུག་ད་ད་ལྟ་སྐུ་ཊི་དེ་ངས་ཏིས་བྱས་ནས་བསྟན་ཆོག་བྱས་ར། དང་པོ་ང་རང་ནང་ལ་གློག་ཀླད་དང་ད་ལྟ་གོ་པྲོ་དེ་ཚོ་ད་ལྟ་ད་ག་རང་ཡོད་ར། ཁྱེད་རྣམ་པ་ལ་སྟོན་གོ། འོ་ནི་ལ་ཡིན། ལགས་སོ། ནི་ཚང་མ་ལ་ལྟ་རོགས་བྱེད་ར། མུ་མཐུད་ནས། ད་དེ་ད་ལྟ་ང་རང་ཅིག་འདི་དང་པོ་དེ་ལེབ་ཊོབ་རེད། ད་ད་ལྟ་ང་ཚོ་ལེབ་ཊོབ་དེ་མེག་བུག་ཨེར་ལབ་ཡོད་ད། འོ་འདི་རེད་ར། འདི་ཚོ་ད་ལྟ་དཔེ་ཡག་པོ་རེད། ཀོན་ཌི་ཤན་འདི་ཚོ་དཔེ་ཡག་པོ་དེ་ཡོད་རེད་ཡོ། ཨ་ནི་ལེབ་ཊོབ་དེ་འདྲ་ཅིག་ཡོད་རེད། བཟོ་ལྟ་ད་དེ་ར། རྒྱབ་ལོགས་ད་ག་ལོག་པ་འདི་འདྲ་ཅིག་ག་རེ་ཡོད་རེད། ད་དེ་ག་རེ་ཡོད་རེད། སི་ཊི་ཀར་འདྲ་ཡོད། ཨ་ནི་ལེབ་ཊོབ་ད་ཀོན་ཌི་ཤན་དཔེ་ཡག་པོ་དེ་ཡོད་རེད་ད་ད་ཡོད། དེ་བེ་ཊི་རི་ཁ་ཚིག་རང་ཟ་ཟ་སི། འདི་རུ་ཡོད་རེད། ལེབ་ཊོབ་ད་ད་ག་རང་རེད། ད་སྟོན་ཡ་དམིགས་བསལ་མང་པོ་ཡོད་མ་རེད། ད་འདི་ནས་གཉིས་པ་འདི་སྟོན་ཡ་དེ་གོ་པྲོ། ད་གོ་པྲོ་ང་རང་འདི་བཙོང་ཡ་འདི་རི་ཛིན་འདི། ད་ང་རང་རྗེས་མ་ཡང་ཀེམ་ར་གཞན་པ་ཅིག་ཉོ་དགོས་ཡོད་རེད། འདི་བྱས་ཙང་ད་ད་ལྟ་ཡང་ཡུ་ཊུབ་བཟོ་མཁན་གསར་པ་འདི་ཡོད་སྲིད་པ་ར། ཁོ་རང་ཚོ་ལ་དགོས་མཁན་འགྲོ་ཡོད་ན་ཨ་ནི་ང་རང་ད་ལྟ་འདི་བཙོང་དགོས་བསམ་དུས་ཡོད། གོ་པྲོ་འདི་11རེད་ཡོད། འདི་མཉམ་དུ་ག་རེ་ག་རེ་ཡོད་རེད་ན་ངས་ཚང་མ་སྟོན་གོ་ར། འདི་ད་ན་གོ་པྲོ་ག་ཅིག་ཤུབས་རེད། འདི་ན་གོ་པྲོ་ཡོད་རེད། ཨ་ནི་བེ་ཊི་རི་གཉིས་ཡོད་རེད། གཅིག་དེ་དོ་ཨེག་སི་ཊ་ར་མཐོ་བ་དེ་རེད། དེ་གོ་པྲོ་ག་ཅིག་ཅར་ཇིང་བྱེད་ས་རེད། དེ་རྒྱབ་ལོགས་ཊའིབ་སི་ཅར་ཇིང་ཡོད་རེད་ཡོ། འདི་ག་ལ་གར་འདི་ག་ལ་བེ་ཊི་རི་གཅིག་དེ་བཟོ་ན་ཨ་ནི་གཅིག་དེ་ལ་ས་ར་དེ་ཤུབས་པ་ར་གཞན་པ་དེ་བེད་སྤྱོད་བཏང་ཡོད་ར། གཞན་པ་དེ་ད་ལྟ་འདི་ནས་ཡོད་རེད། མཉམ་དུ་དེ་ལག་པ་སིམ་མེད་ཅིག་ཡོད་རེད། འདི་འགྲོ་ཕྱིར། འདི་ནམ་རྒྱུན་ང་ཚོ་འདི་བི་ཌིའོ་བཟོ་ག་འགྲོ་དུས་འདི་ཁྱི་དེ་དང་འདི་འགྲོ་རེད། སི་ཊིག་ལས་དོ་རྒྱུག་པ། འདི་ཉིན་འདི་ནང་ག་ཡ་འདི་ནཊ་འགྲོ་ཅིག་གོ་པྲོ། གོ་པྲོ་འདི་འགྲོ་ཅིག་རེད། དེ་དངོས་དེ་ང་ཚོ་སྤི་ཏི་འགྲོ་ས་གར་ཞ་བ་གར་ཞ་སྤི་ཏི། ནི་ཁུ་ནུ་དུ་ཚང་མ་ངས་དེ་བི་ཌིའོ་འདི་ནང་བཟོས་ཡོད། སྦག་སྦག་བཏང་འདུག་ང་ཚོ་བའིག་རའིཌ་ལབ་ར། དུ་དེ་བེད་སྤྱོད་བཏང་བར་འདི་ན་ད་ལྟ་བེ་ཊི་རི་གཅིག་འདི་ན་ཡོད་དེ། གོ་པྲོ་འདི་འདིར་དེ་11འདིར་ད་11ལས་དོ་དེ། 11། ད་ལྟ་ངས་ཨོན་བྱས་ནས་གཅིག་བསྟན་འོ་ར་ཁྱེད་རྣམ་པ། འདུག་སྟ་ལ་བེ་ཊི་རི་ཡོད་ས་མ་རེད། ན་འདུག་སྟ་ལ་བེ་ཊི་རི་བཟོ་ཡིན་ཟེར་ཡོད། བེ་ཊི་རི་དེ་སྟོན་སྟངས་དེ་ཨ་འདི་འགྲོ་རེད། མང་ཆེ་ད་ཧ་གོ་གི་ཡོད། བི་ཌིའོ་བཟོ་མཁན་ཡིན་ན། དེ་ལ་ནེམ་ར་འདི་ཡ་བྱེད་ར། ཨ་ནི་དེ་བེ་ཊི་རི་གཅིག་དེ་དོ། གཅིག་དེ་རེད། ད་དེ་བརྗེ་པོ་རྒྱག་གཅིག་དེ་བེ་ཊི་རི་བཟོ་ཡིན་ཟེར་འདུག་སྟ་ར། འདི་ན་མེ་མོ་རི་ཀར་བླུགས་ས་དེ་ལ་ཆུང་ཆུང་ཞིག་ཡོད། ད་ལྟ་མེ་མོ་རི་ཀར་32GB་ཅིག་བླུགས་ཡོད། ཁྱེད་རྣམ་པ་གལ་སྲིད་གསར་པ་བླུགས་ཡོད་ན་ཡང་གཞན་པ་བརྗེ་པོ་བླུགས་ཡ་རེད་ཡ། འདི་ནི་སི་ཊོ་རེཇ་ཆེ་ཡ་དགོས་ན། ད་འོན་ཆགས། ད་ལྟ་འདི་ནས་བེ་ཊི་རི་ཞེ་དྲག་མི་འདུག་བེ་ཊི་རི་20%་འདུག་ར། དེ་སྔོན་ནས་ང་ཚོ་བི་ཌི་ཡོ་ཞེ་དྲག་བཟོས་ཡོད་མ་རེད། དེ་བྱས་ཙང་ནི། འདི་བཞག་བཞག་ར། དེ་བྱས་ཙང་ད་ལྟ་ང་བེ་ཊི་རི་ཅར་ཇི་བྱས་ར་མ་སོང་། ཡིན་ནའི་ད་ལྟ་བེ་ཊི་རི་གཅིག་དེ་ཅར་ཇི་བྱས་བྱས་ར། གཅིག་ལ་ད་གཉིས་ཀའི་ཅར་ཇི་བྱས་བྱས་ཡ་མ་གཞི་ནས། དེ་བས་སྟོང་པ་ཆགས་ཚར་ཤག་ཧ་ལམ། བེ་ཊི་རི་པར་སེན་ཊི་20་མ་ཞིག་མི་འདུག་ཡ། འདི་བྱས་ཙང་བེ་ཊི་རི་ཅར་ཇི་གཅིག་བྱས། རྗེས་ནས་ཁྱེད་རྣམ་པ་གལ་སྲིད་ཉོ་མཁན་འགྲོ་ཡོད་ན་ང་ལ་ཀོན་ཊེག་བྱེད་རོགས་བྱེད་དང་ར། འདི་བྱས་རེད། བེ་ཊི་རི་ཅར་ཇི་བྱེད་སྟངས་འདི་ལ་འོ་ར། འདི་བྱས་ར་ནི་ང་ཚོ་འདི་རྒྱབ་ཏུ་ནམ་རྒྱུན་ཊེབ་སི་ཡོད། འོ་འདི་ཅར་ཇི་བྱས་ནི་འདི་གཉིས་ཀའི་ཅར་ཇི་ཕུལ་ཆགས་འགྲོ་ར། གཅིག་ནང་བླུགས་གཅིག་བེག་ཨབ་བཞག་བཞག་ར། སོ་སོ་རྗེས་མ་ཡང་གཅིག་རྫོགས་ནས་གཅིག་བརྗེ་པོ་བླུག་ཆོག་ཆོག་ར། འོ་འདི་བྱས་ཙང་ད་ལྟ་ངས་ཁྱེད་རྣམ་པ་ལ་སྟོན་ཡོད་ར། གོ་པྲོ་བྱས་ནས་ད་ལྟ་ལེབ་ཊོབ་སི་ཀུ་ཊི་དེ་བཙོང་ཡ་ཡིན། ཨ་ནི་ཁྱེད་རྣམ་པ་གལ་སྲིད་དགོས་མཁན་འགྲོ་ཡོད་ན་ང་ཟུར་ལ་འབྲེལ་བ་བྱེད་ར། གོང་ཚད་དེ་ཚོ་ངས་རྗེས་མ་སའིཌ་ལ་འབྲེལ་བ་བྱེད་མཁན་དེ་ཚོ་ངས་ལབ་འོ། དང་པོ་ལབ་མི་དགོས་ཡ་ཞིག་ར། འོ་འདི་ལ་ཡིན། ད་ལྟ་ཏིས་བྱས་ནས་ངའི་སི་ཀུ་ཊི་དེ་ཚོ་བས་ནས་ཡང་གནས་སྟངས་དང་RC་དང་དེ་ཚང་མ་ཌི་ཊེལ་དང་བཅས་པ་ངས་ཁྱེད་རྣམ་པ་སྟོན་གོ། ཨ་ནི་ད་ལྟ་ངས་ང་འགྲམ་ལ་ཡོད་རྒྱུ་འདི་ཚང་མ་སྟོན་ཡོད་ར། ནང་ལ་ཡོད་རྒྱུ་འདི་ཚོ། ད་ལྟ་སི་ཀུ་ཊི་ད་ལྟ་ཕྱི་ལོགས་དེ་བཞག་བཞག་ཡོད་ར། ཏིས་བྱས་ནས་ཕར་འགྲོ་ར། ཨ་ནི་སི་ཀུ་ཊི་ག་ལ་བརྙན་ཐུང་ཆུང་ཆུང་ཅིག་བཟོས། ཨ་ནི་ཁྱེད་རྣམ་པ་ལ་སྟོན་གོ། འོ་འདི་ལ་ཡིན། ཨོ་ད་ལྟ་ང་ནང་ནས་མར་ཕྱི་ལོགས་ཐོན་ཚར་ཡིན། ད་ལྟ་ང་ཚོ་བག་ཉལ་ཡག་ཅིག་སི་ཀུ་ཊི་ལ་འོ་ར་འདི་གང་དེ་བཞག་ཡོད་ར། ཨ་ནི་མཉམ་དུ་དེ་རིང་གི་ཅིག་གནམ་གཤིས་ལྟ་ད་ར་ཁྱེད་རྣམ་པ་དེ། ཉི་མ་ཧང་སང་ཡག་པོ་ཆགས་ཤག་ད་ཁ་སང་ཉི་མ་གཉིས་གསུམ་མཐུད་དུ་ཆར་པ་བཏང་། ཨ་ནི་གནམ་གཤིས་ཏིས་ག་ལ་འོ་ད་ཡག་པོ་མི་འདུག་ར། དེ་བྱས་ཙང་ཨ་ནི་བརྙན་ཐུང་གི་ལེན་ཐུབ་མ་སོང་། གཞན་པ་ཁ་སང་ཉི་མ་ནས་དེ་བརྙན་ཐུང་དེ་བཟོ་དགོས་བསམ་དེ་ཡོད་ར། ད་དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་། དེ་བྱས་ཙང་ད་ལྟ་ང་སི་ཀུ་ཊི་དེ་ཁྱེད་རྣམ་པ་སྟོན་འོ་ར། གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དང་ཨ་ནི་ནང་ལོགས་ཀྱི་ཤོག་གུ་ལ་འོ་ར་ཌོ་ཀུ་མེན་ཊི་དེ་ཚོ་དཔེ་མཉམ་དུ་སྟོན་གོ། ལགས་སོ། ད་དེ་ང་རང་ཚོ་ཅིག་ད་གྲོང་པ་ཁྱིམ་མཚེས་དེ་ཚང་མ་དེ་ད་དེ་རིང་སོ་སོ་དུག་ལོག་ལ་འོ་ར་དེ་ཚོ་བཀྲུས་འདི་སྐམ་ནས་བཞག་འདུག་དེ་སྔོན་གནམ་གཤིས་ཡག་པོ་ཞེ་དྲག་སྟོན་མ་སོང་། དེ་བྱས་ཙང་ནི་ཁྲ་འབྲུག་རྒྱག་ཞེ་དྲག་རག་ཡོད་མ་རེད། འདི་དུག་ལོག་དེ་ཚོ་ལ་དེ་ལ་སྐམ་ཚང་མ་སོ་སོ་སོ་ཅིག་ད་དེ་རིང་ག་ཟེ་གནམ་གཤིས་ཆར་པ་བཏང་འདུག་བསམ་ན་དུག་ལོག་དེ་ཚོ་སྐམ་ཡ་དེ་ཚོ་དཔེ་དཀའ་ལས་ཁག་པོ་འདུག་འདི་བྱས་ཙང་དེ་མང་ཆེ་དུག་ལོག་སྐམ་སོང་། ཁ་ཤས་སི་ཀུ་ཊི་ལ་སྐམ་ཤག་དེ་འདི་ཅིག་སྐམ་འདུག་དེ། ད་ངས་ཅིག་སི་ཀུ་ཊི་དེ་སྟོན་བ། ཨོ་ཡེ་གའི་སི། ད་ལྟ་ངས་ང་རང་ཅིག་སི་ཀུ་ཊི་དེ་སྟོན་བ་ར། མཉམ་དུ་འདི་ལ་འོ་བསམ་སོང་། ཡིག་ཆ་དེ་ཚོ་རྗེས་མ་སྟོན་ཆོག་པ་ཅིག་ད་ལྟ་སྟོན་མི་དགོས་པ་ཅིག་ར། རྗེས་ནས་ང་མཉམ་དུ་སི་ཀུ་ཊི་དེ་ཉོ་ཡའི་འདོད་པ་ཡོད་ན་ཨ་ནི་ཟུར་ལ་ངས་ཅིག་ཝ་ཊི་སེབ་དང་ཨ་ནི་ཕོན་ནམ་བར་བཞག་ཡོད་ར། ཨ་ནི་འོ་འདི་བརྒྱུད་ནས་འབྲེལ་བ་བྱས་ན་ངས་RC་དང་ཨིན་ཤུ་རན་སི་ག་རེ་དགོས་ན་ཚང་མ་སྟོན་གོ། ད་ལྟའི་ཆ་ནས་ང་སྦག་སྦག་ཞིག་གནས་སྟངས་དང་ཨ་ནི་སྦག་སྦག་ནམ་བར་དེ་ཚོ་ཅིག་སྟོན་དགོས་བསམ་སོང་ར། ལགས་སོ། ཨ་ནི་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ཨ་ནི་སྦག་སྦག་སྟོན་ར་ཚང་མ་ལ་སི་ཀུ་ཊི། དེ་ངས་ཅིག་སི་ཀུ་ཊི་འདི་རེད། ད་ལྟ་ཨེ་པི་རིལ་ལ་འདི་རེད་ག་ལ་བ་རེད། སི་ཊོམ་ནང་ངེ་འདི་རེད། 2021 ལོ་གསུམ་ལོ་བཞི་འགྲོ་བར་ད་གང་ལྟར། སྦག་སྦག་འདི་འགྲོ། ནམ་བར་དེ་བེ་ཇི་ནཐ་ག་ཅི་རེད། HP29B8956། དེ་ཕར་སི་ཊི་ཨོ་ནར་དང་སྦྱིན་བདག་ང་རང་དང་པོ་རེད་ཡོད། སེ་ཀེན་ཌ་པར་ཊི་ཐར་ཌ་པར་ཊི་ཁེ་པོ་ཅིག་མ་རེད། སྦྱིན་བདག་ང་རང་རང་རེད། དང་པོ་ནི་ང་ཚོ་སྦག་སྦག་ཉོ་མཁན་ཚང་མ་དེ་ག་ཅིག་དགོས་འདུག་དང་། HP སོ་སོ་རྡ་རམ་ས་ལ་ད་དེ་ཡིན་འགྲོ་ཡོད། ཐག་རིང་པོ་ཡིན་ན་ང་ཚོ་ནམ་བར་པི་ལེ་ཊི་དེ་ཚོ་བརྗེ་པོ་བླུག་ཐུབ་མ་ར། འགྲམ་འགྲམ་རྡ་རམ་ས་ལ་བི་ཨེ་ཅོན་ད་ར་ག་བ་ཡིན་ན་ང་ལ་འབྲེལ་བ་བྱས་ན། ཨ་ནི་ཁྱེད་རྣམ་པ་དེ་སྦག་སྦག་འདི་འགྲོ་ཆེ་རེད། འཁོར་ལོ་འདི་སྔོན་དེ་ང་ཚོ་སྤི་ཏི་འགྲོ་དུས་གསར་པ་ག་ས་ཟིན་ར། ཨིན་ཇིན་དེ་ཚོ་ད་ལྟ་ཡག་པོ་རེད། ཨ་ནི་ལྡེ་མིག་གཉིས་ཡོད་རེད་ཡོ། ཌ་བལ་ཡོད་རེད། དེ་ལ་གཅིག་འདུག་གཅིག་ནང་ལ་ཡོད་རེད། ལྡེ་མིག་ཡོད། ཨ་ནི་འདི་སྔོན་དེ་ང་ཚོ་དེ་སྤི་ཏི་འགྲོ་དུས་དེ་ལ་ཅར་ཇིང་ག་ས་བཟོས་ཡོད་ར། སྔོན་མ་དང་པོ་ཡོད་མ་རེད། ད་ཕྱིས་སུ་བཟོས་རྒྱུ་དེ། ཨ་ནི་འདི་འགྲོ་རེད། ནམ་བར་ཅེས་ནམ་བར་ལྟ་ཡ་ཞིག་འདུག་ཅེས་སར་ལ་ག་རེ་གཅིག་ལ་ཡོད་རེད། ད་དེ་འདི་ན་ལྟ་ཡ་ཡོད་རེད། ཀི་ལོ་མི་ཊར་ད་ཚང་མ་འདི་ཡོད་རེད། ཁྱེད་རྣམ་པ་ཛུམ་བྱེད་དུ་ར་དེ་ནི་ཧ་གོ་འགྲོ་རེད། ནི་སྦག་སྦག་ད་ལྟ་གནས་སྟངས་འོ་ཡག་པོ་འགྲོ་བསྡད་ཡོད་རེད། འདི་འགྲོ་ཕྱིར། ཨེ་པི་རིལ་ལ་སི་ཊོམ་ནས་སི་ཊོམ། ཨོ་ཀེ་ལགས་སོ། ད་ནི་ངས་སྦག་སྦག་ཅིག་མདོར་བསྡུས་ཅིག་སྟོན་ཡོད་ར་ཁྱེད་རྣམ་པ་ལ། ཨ་ནི་ད་གལ་སྲིད་ཉོ་ཡ་འདོད་པ་ཡིན་ན་ཨ་ནི་ང་རང་སྒེར་ཐོག་ལ་འབྲེལ་བ་བྱས་ན་ཨ་ནི་རྗེས་ནས་ དེ་ལ་སླེབས་ནས་སོ་སོ་སོ་ཡང་ལྟ་ཡ་ར་ག་འདྲ་ཡོད་མེད་དེ་དངོས་སུ་ལྟ་ན་ཡག་པོ་རེད་བསམ་གྱི་འདུག་འོ་དེ་ལ་ལགས་སོ། དེ་རིང་གི་ཝི་ལོག་དེ་ད་ག་རང་སྐོར་ལ་ཡིན་ར། ང་རང་སྐུ་ཊི་འདི་སྔོན་ནས་བཙོང་དགོས་བསམ་ནས། ཝི་ལོག་དེ་གཅིག་བཟོ་དགོས་བསམ་ནས་ནི་འདི་སྔོན་དེ་གནམ་གཤིས་ཡག་པོ་མི་འདུག་འདི་བྱས་ཙང་གནས་སྟངས་ཆ་ནས་ནི་བཟོ་ཡ་རག་མ་སོང་ཡ། དེ་རིང་གནམ་གཤིས་ཉི་མ་ཡག་པོ་ཤར་སོང་། གནམ་གཤིས་ཧང་སང་ཡག་པོ་འདུག་འདི་བྱས་ཙང་འདི་སྦག་སྦག་ཅིག་དེ་བཙོང་ཡ་དེ་སྐོར་ལ་ད་དེ་ཡུ་ཊུབ་ནང་དེ་ཁྱབ་བསྒྲགས་བཏང་བཞག་ན་བསམ་ས། འོ་འདི་ཡིན་ར། ལགས་སོ། ད་ག་རང་ཙམ་ཡིན། ཚང་མ་ལོ་ཉོ་ཡས་འདོད་པ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་གནང་། འོ་འདི་ལ་ཡིན། ཚང་མ་ལོ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་སབ་སི་ཀ་རའི་བར་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ད་དུང་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལ་ཡིན་ར། ལགས་སོ། བཱའི་བཱའི། ནེག་སི་ཝི་ལོག་ནང་མཇལ་ཡོང་། ད་ད་ལྟ་འདི་ལ་ཡ་དྲན་པ་ཞིག་སྐོར་ད། ད་འདི་བཙོང་ཡ་གི་རི་ཛན་གཅིག་ཡོད་ད་ཡོ། འདི་ངའི་ནེག་སི་ཝི་ལོག་ནང་ལ་ལབ་ཆོག་ཅི། ད་ལྟ་ང་ལབ་ཡ་མེད་ར། འདི་སི་ཀི་རེཊ་བཞག་བཞག་ཡོད། ད་ད་ལྟ་འདི་ད་ན་ང་ཚོ་ད་ལྟ་ང་ལ་འདི་དོ་ཧ་ལོར་ལེབ་ཊོབ་ཅིག་ཨ་ནི་ཀེམ་ར་འདི་ཚོ་ཚང་མ་བཙོང་ནས་ང་རང་རྗེས་ནས་ཉོ་ཡ་ཅིག་འཆར་གཞི་ཡོད། འདི་ཚང་མ་པེ་ཤ་བསྡོམས་ནས་ནི་རྗེས་མ་སྟོན་འོ་ར། ད་ག་རེ་ཉོ་ཡོད་མེད་དེ་རྗེས་མ་ནེག་སི་ཝི་ལོག་ནང་ཕལ་ཆེར་ཅིག་བྱས་ན་སླེབས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ཚང་མ་ལོ་བཱའི་བཱའི།